ངས་ཁྱེད་རྣམ་པ་ཅིག་བསྟན་འོང་ལ། དེ་རིང་བི་ལིང་ལ་ཕ་སི་ཊི་ཌེ་གཡག་ལ་ཞིག་གཡག་གཅིག་གཉིས་གསུམ་བཞི་ལྔ། ཤ་ཉེ་གཡུག་སོང་། དེ་ཤོག་མི་འདུག་ལ་ས། པར་ཊི་ལེ་སྤོ་ཚང་འདུག་ཨོ་ལྷན་རྒྱས་རྣམ་པ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་དུས་ཆེན་ཁྱད་པར་ཅན་ཅིག་ཆགས་འདུག་ར། འདི་ག་རེ་ཟེར་ན་འཛམ་གླིང་སྤྱི་བསང་ཉིན་མོ་འདི་ཆགས་ཡོད་འདུག་ང་ཚོ་ལོ་རྟག་པར་ཨ་ནི་འདི་དུས་ཆེན་འདི་སྲུང་བརྩི་ཞུ་གི་རེད་ཡ། ཨ་ནི་ད་ལོ་ཡིན་ན་བས་ད་དེ་རིང་གི་ཉིན་མོ་འདི་འཁེལ་བ་རེད། འདི་བྱས་ཙང་ང་ཚོ་ད་ལྟ་ག་པར་སླེབས་ཡོད་ལབ་ན། བི་ལིང་ལ་ས་རི་མཐོན་པོ་ཡོད་ས་དེ་སླེབས་ཡོད་ར། ཨ་ནི་ང་ཚོ་ད་ལྟ་རི་མོ་སྤྲུལ་སྐུ་དགོན་པ་ལོ་རྟག་པར་དེ་ཕེབས་དགོས་རེད། ཁོ་རང་ཚོ་ཚོགས་པ་ཚོ་ནི་བསང་གསོལ་དང་ཚང་མ་བྱེད་དགོས་རེད། ང་ཚོ་བས་དེ་ལ་མཉམ་ཞུགས་བྱེད་ག་སླེབས་ཡོད་ར། ང་ཚོ་ཡིན་ན་བས་ད་ད་རང་ཞོགས་ཀའི་ཆུ་ཚོད་7་པ་ནས་མ་ནས་ཐོན་ཡོད་ར། སྦིར་ནས་ལབ་པ་ར། སྦིར་ནས་བི་ལིང་བར་དུ་ཕལ་ཆེར་སྐར་མ་35་40་ཕལ་ཆེར་ཡོད་ས་རེད། ཨ་ནི་དེ་འོང་བྱས་ཙང་ང་ཚོ་ད་ད་རང་ཞོགས་ཀའི་ཐོན་ནས་ད་ལྟ་སླེབས་ས་ཟིན་ར། ཨ་ནི་ད་ད་ལྟ་ང་ཚོ་འདི་ཕྱི་ནས་ཚོགས་པ་ཚོ་ཡ་འགོ་བཙུགས་ཡ་ད་རི་མགོ་སྤྲུལ་སྐུ་བླ་མ་ལབ་པ་ར། སྤྲུལ་སྐུ་བླ་མ་མཁན་པོ་མང་པོ་རེད་ཡ། ཨ་ནི་ད་ད་ལྟའི་ཆ་ནས་ནི་ད་སྦིར་བི་ལིང་ལ་དེ་རི་མཐོན་པོ་རུ་ཅིག་རྩེ་བོ་མང་ཆེ་ཧ་གོ་རེད་ཡ། འདི་བྱས་ཙང་རླུང་རྟ་དར་ན་དེ་ལ་ཡག་པོ་འདུག་བསམ་ནས་ནི་མང་ཆེ་ཡང་དེ་ལྟ་གོ་རེད། ད་ནམ་དེ་རིང་གཅིག་པུ་མ་རེད། རྟག་པར་ཨ་འདི་རེད། ཨ་ནི་ཡ་ཡ་ནི་སྐད་ཆ་མང་པོ་བཤད་མ་དགོས་ཐོན་ནས་ཏིས་ཅིག་ནི་ཁྱེད་རྣམ་པ་ལ་སྟོན་འོ་ལ། རི་མགོ་སྤྲུལ་སྐུ་བླ་མ་དེ་ཚོ་ད་ད་ལྟ་གྲ་སྒྲིག་གནང་དང་གནང་བཞིན་པ་རེད་ཤག་ཚོགས་པ་མ་ཚོགས་གོང་དུ་ད་ད་ལྟ་ང་ཚོ་མཆོད་པའི་རྫས་ལབ་པ་ར་དེ་ཚོ་ཡར་མར་དབོར་དེ་ཤི་ར་གདན་ལ་སོགས་པ་དང་དེ་འགྲོ། ང་ཚོ་བི་ད་ལྟ་ཕར་རོགས་པ་ཞིག་ག་འགྲོ་ཡ་ར་འོན་ཏེ་ལ་ཡིན། ཏིས་ཅིག་སྟོན་གིན་སྟོན་གིན་ཆོག་ཁོ་ཚོ་ད་ལྟ་གྲ་སྒྲིག་བྱེད་འོ་ར་འདི་དུ་ག་རེ་ག་རེ་བྱེད་ཡོད་མེད་དེ་ཁྱེད་རྣམ་པ་སྟོན་འོ་ར་ཡ་ཡ། ཨ་ནི་དེ་རིང་གི་ཝི་ལོག་དེ་ཚང་མ་ལ་སྤྲོ་བོ་བྱུང་ཡོད་ན་རེ་བ་ཡོད། ཡ་ཡ་སྟོན་གིན་སྟོན་གིན་བྱེད་དགོས། ཨོ་ད་ད་ང་ཚོ་ཕའི་ནལ་ལི་བི་ལིང་ལ་སླེབས་ཟེར་ར། ཨ་ནི་ད་དེ་རིང་གི་འཛམ་གླིང་སྤྱི་བསང་ཉིན་མོ་ད་ད་ལོ་རྟག་པར་རི་མགོ་སྤྲུལ་སྐུ་བླ་མ་དང་ནི་སྤྲུལ་སྐུ་རྣམ་པ་ཚང་མ་དེ་ཚོགས་པ་ཚོགས་པ་སླེབས་ར། ང་ཚོ་བི་ད་ད་ལོ་དེ་སླེབས་ར། ས་ཆ་ནས་ཧང་སང་ཡག་པོ་འདུག་དེ་རིང་གནམ་གཤིས་སྤྱིར་བཏང་དཔེ་ཡག་པོ་བསྟན་སོང་ཡ། ད་ལྟ་འདས་པ་དེ་མཆོད་པའི་རྫས་ལ་སོགས་པ་ཚང་མ་བསྒྲིགས་ཏེ། ང་ཚོ་དེ་ཕར་རླུང་རྟ་དེ་དང་དེ་བཞག་ཟེར་བ་ར། དེ་ལ་རབ་གནས་དེ་བཞིན་བྱེད་རེད། ཚོགས་པ་ཚོ་དེ་ཡ། རབ་གནས་བྱེད་ཚང་མ་བྱེད་ཚར་རེད་ན་ང་ཚོ་རླུང་རྟ་ལྟ་ག་འགྲོ་ཡ་རེད། འོ་འདི་ལ་ཡིན། ད་ལྟའི་ཆ་ནས་ད་མི་མང་ཏིས་ཏིས་སླེབས་ཤག་ར། ཨ་ནི་ཅི་ནས་ལི་རེད་ཡང་ད་ལྟ་མང་པོ་ཞིག་ཡོད། འདི་ཚོ་ཁྱེད་རྣམ་པ་བསྟན་འོ་ར། མི་མང་མང་པོ་འཛོམས་ནས་བླ་མ་འདི་ཚོ་ཚོགས་པ་ཚོ་ཡ་འགོ་བཙུགས་ར། ཁྱེད་རྣམ་པ་བསྟན་འོ། ཨོ་ད་དེ་བླ་མ་འདི་ཚོ་མང་ཆེ་ད་ལྟ་ཕེབས་ས་ཟེར། རི་མགོ་སྤྲུལ་སྐུ་བླ་མ་རེད་འདི་ཚོ། ཨ་ནི་མཉམ་དུ་མི་མང་པོས་ཨོ་སླེབས་ས་ཞིག་དེ་ད་ད་ར་ཁྱེད་རྣམ་པ། འདི་ས་ཆ་ཧང་སང་སྐྱོ་དེ། ཨ་ནི་རླུང་རྟ་ད་དར་ཆེན་འདི་ཚོ་ལྟ་ད་དེ། དཔེ་སྐྱིད་པོ་འདུག་ས་ཆ་འདི་ཡ། པར་ན་དཔེ་ཡག་པོ་སླེབས་འདུག་ཁ་ཅིག་ན་ལྗང་གུ་ལྗང་གུ་ཞིག་ཡོད། འདི་འོ་འདི་ཡ་ང་ཚོ་ནམ་རྒྱུན་པེ་ར་གླ་ཡ་ཌིང་འཕུར་ས་དེ་རེད། འདི་ཚེ་རིང་ཁོ་རང་ད་ལྟ་འདི་རོགས་པ་ཞིག་ག་འགྲོ་ཟེར། དེ་འོར་སེམས་པས། དེ་འོར་སེམས་པས། དེ་ཁོ་རང་ཚོ་ཅ་ལག་རོགས་རེད། ཅ་ལག་རོགས་རེད། དཀའ་ལས་དེ། འདུག་ར། ཨུ་ས་ཡ་ཅི། ཡ་ཡ་ད་ཁོ་རང་དེ་འོར་ས་ཞིག་ར། ང་རང་ད་ལྟ་ཁྱེད་འོར་ཡ་ར་མ་སི་ད་དེ་ལེར་ཆ་ཡིན། ཨ་ནི་ང་ཚོ་དེ་རླུང་རྟ་དེ་ཚོ་མར་བཞག་ཞེས་ར་མེད། རླུང་རྟ་དེ་ཚོ་མར་ད་ལྟ་རབ་གནས་བྱས་བཞག་ཞེས་ར། དེ་བྱས་ནས་རླུང་རྟ་དེ་ཚོ་རབ་གནས་བྱས་ཚང་མ་བྱས་ཚར་ར། ཨ་ནི་ང་ཚོ་རླུང་རྟ་ལྟ་ག་འགྲོ་ཡ་རེད། ཨ་ནི་མཉམ་དུ་ད་ལྟ་ཚོགས་པ་ཚོགས་རེད་ཡ། དེ་བཞིན་ཚོགས་པ་ཚང་མ་བྱས་ཚར་ར། ཨ་ནི་ང་ཚོ་དེ་ལ་སྐོར་ར་འགྲོ་རྒྱག་བར་ད་ལོ་རྟག་པ་འདི་བྱེད་རེད་ཡ། སྐོར་ར་རྒྱབ། ཨ་ནི་དེ་ལ་ཁ་ལ་ང་ཚོ་བསང་གསོལ་བཏང་ཡ་ལ་སོགས་པ་ཚང་མ་དེ་བྱེད་རེད་ཡ། དེ་ལ་སྐོར་ར་རྒྱབ། ཨ་ནི་འདི་ཚང་མ་ཚར་ར། ཨ་ནི་ལཱསི་ལ་མཐའ་མ་མཐའ་མ་དེ་ལ་ང་ཚོ་སྒོར་གཞས་འདྲ་ཅིག་འཁྲབ་ཀྱི་རེད། འདི་ད་ལྟ་འཁྲབ་ཀྱི་ཡོད་མེད་ཧ་མ་སོང་ད། ཡང་སྔོན་མ་འདྲ་ཡིན་ན་འཁྲབ་ཀྱི་རེད། ཡང་འགྱུར་བ་འགྲོ་སྲིད་ཡོད་ར། གལ་སྲིད་སྒོར་གཞས་འཁྲབ་པ་འདྲ་ཡིན་ན། ངས་ཁྱེད་རྣམ་པ་བསྟན་འོང་ར། ཨ་ནི་ད་ལྟ་དེ་བླ་མ་རྣམ་པ་དེ་ཚོ་ད་ད་ལྟ་གཏོར་མ་དང་དེ་ཚོ་ཡ་ཕུལ་ཏེ་ཤི་ར། ཨ་ནི་མི་མང་ཚོ་བི་ད་ཨོ་སོ་སླེབས་འདུག་ད་ལྟ་ད་མང་པོ་ཧང་སང་ད་སླེབས་འདུག་ར། ད་སླེབས་ལེ་ཆེད་དུ་གང་ལྟར་ད་རྗེས་སླེབས་ཡོད། ཨ་ནི་དེ་ཚོ་ངས་ཁྱེད་རྣམ་པ་བསྟན་འོང་རེད། དེ་ས་ཆ་འདི་འགྲོ་བཞིན་ཡོད་རེད། ས་ཆ་སྐྱིད་པོ་ཡོད་རེད། ཡ་ཡང་སྟོན་གྱི་སྟོན་གྱི་བྱེད་དགོས་ཁྱེད་རྣམ་པ་ལ། དེ་ད་ལྟ་ང་ཚོ་ཚོགས་པ་ཟེར་ས་དེ་སླེབས་ཟིན་ར། ད་ཅི་མ་ཇ་ཅིག་འཐུང་ག་འགྲོ་ཡིན་པ། ཨོ་ནི་བླ་མ་རྣམ་པ་ཚོ་ད་ལྟ་ད་ཚོགས་པ་ཚོའི་འགོ་ཚུགས་ས་ཞིག་ར། ང་ཚོ་དེ་སླེབས་ས་ཟེར་དེ། འདི་དེ་ལ་ཀེམ་པིང་བྱེད་དེ་ཀེམ་པིང་། དེ་རིན་པོ་ཆེ་བླ་མ་ཁོང་ཚོ་ཞིག་ད། ཁོང་ཚོ་དེ་ལ་ད་ད་ལྟ་ཇ་བཟོ་མཁན་དང་ཁོང་ཚོ་དེ་དེ་ཡིན་ས་ར་གོ་ད་དེ། ཇ་བཟོ་དེ་ཞག་ལས་དེ། ཨའོ། ཡ་ཡ། དེ་ད། ཇ་དང་ཇ། ཀ་ལག་ཇ་ལེན་ནི་ཀ་ལག་ཇ། འདི་ལ་ཨ་ལོ་མང་པོ་རེད། ཨ་ལོ་མང་པོ། དེ་ནི་གཅིག་གཅིག་ཟ་ཟ་ཟིན། ཨ་ལོ་མང་པོ་རེད་དེ་བྷི་རེག་ཕ་སི་ཊི། ད་ནི་ཊི་བྷི་རེག་རེད། ཊི་བྷི་རེག་དེ་བཞིན་དེ་མི་དེ་བཞིན། ཨོ་ད་དེ་ང་ཚོ་བླ་མ་རྣམ་པ་ཡི་ད་ལྟ་ཇ་སྤྲད་ཟེར་ར། ཨོ་ཇ་ཧང་སང་ཞིག་ཀ་ལག་ཇ་ཀ་ལག་ཇ། ད་ང་ཚོ་ཇ་འཐུང་ལ་དེ་ཕྱིན་ནས་ཡ་ཚོགས་པ་སོ་སོ་དེ་འགྲོ་ཡ་ར། ད་ང་ཚོ་དེ་ཊི་བྷི་རེག་རེད་ཤག་ནི་དེ་ཕྱིན་སང་དེ་ཕྱིན་དུས་དེང་ཆེ་གོ། ཨོ་ད་ང་ཚོ་དེ་རིན་པོ་ཆེ་གོ། ཨོ་མོ་ལེ་ཕེབས་ཡ་བླ་མ་རིན་པོ་ཆེ་ལ་འོ་ར། ནི་ཚང་མ་དེ་ཡང་ནང་ནས་ཕེབས་བསུ་ཞུ་དེ་ཞེས། ད་ལྟ་གནམ་གཤིས་དེ་ཆར་པ་འགྲོ་དང་ད་ཅི་གནམ་གཤིས་ཡང་ཉི་མ་འགྲོ་ཤག་ད་ང་ཚོ་ད་ལྟ་ཡ་དེ་བསང་གསོལ་དང་འབྲེལ་ཏེ་ལག་པ་ལ་ཅིག་གཏོར་མ་དང་འདི་འགྲོ་ཅིག་ཁྱེར་འོ་ད། འོ་འདི་ཁྱེར་འགྲོ་ར། ད་ད་ལྟ་ང་ཚོ་དང་པོ་མི་ཆེ་ཆེ་འགྲོ་དུས་ང་ཚོ་འགྲོ་ར། ཁྱེད་རྣམ་པ་བརྟན་པོ། ད་ཚང་མ་ལ་སོ་སོ་ལ་བ་རེ་བ་རེ་སྤྲད་ཡོད་དེ། ང་ཚོ་ཚེ་རྡོ་རྗེ་སྐུ་ངོ། ང་ཚོ་བུ་དེ་ཚོ་ཁྱེར་ར་བུ་མོ་ད་ཁྱེར་མ། མི་མང་དེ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 ། ད་དེ་ཁོ་རང་གང་དུ་རྒྱག་ར་ཁོ་རང་ཧ་ཚོད་རྒྱག་ཡིན་ད་ཧང་མ་ནས་ཡིན་དེ་གི་དེ་གི་བྱུག་ར། དེ་ཡང་ང་ཚེ་རིང་པ། ཝེ་དེར་གང་གི་འགྲོ་དེ་ཨོ་ཧ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཤོ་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 ཤོ། ཕེབས་ཤོག་ཕེབས་ཤོག་འཚང་ཁ་རེད་འཚང་ཁ། འཁོར་དང་བཅས་པ་ཐམས་ཅད་ལ་གསོལ། ཆེས་བར་དུ་རྒྱལ་བ་འཕགས་པའི་ཡུལ་གྱི་བྱང་ཆུབ་ཧི་མ་ལ་ཡའི་རི་རྒྱུད་ན་ལམ་པདྨ་འབྱུང་གནས་མེས་པོ་ཆོས་རིན་ཆེན་འོད་ཟེར་གྱི་གནས་ཉིད། ད་ཕྱག་བཏང་སོ་སོ་སོ་རེད། ཕྱག་བཏང་སོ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 ། ལྷ་ཚོགས་དང་བཅས་པ་ཐམས་ཅད་ལ་གསོལ་བ་འབུལ་ལོ་མཆོད་དོ། ད་དེ་ད་སྐོར་ར་བརྒྱབ་ནས་ང་ཚོ་ད་འགྲོ་དེ་ར། ད་ད་ལྟ་བླ་མ་དེ་ཚོ་ཞབས་བརྟན་ཚོགས་དེ་ར་ནི་ང་ཚོ་ད་ལྟ་དེ་ལ་སྐོར་ར་གསུམ་ཡིན་ན་བཞི་ཡིན་ན་ག་ཚོད་ཅིག་རྒྱག་ར། ཚང་མ་རྒྱག་ཚར་ར་ནི་ལ་སྤུ་འདི་མེ་སྤར་དེ་ད་འོ་འདི་ན་བླུག་ཡ་རེད། འོ་མ་ད་ནི་ད་ད་ཁ་ལ་ལྐོག་བུ་འགྲོ་ཡོད་ར་དེ། ང་ཚོ་ད་ཁྱིམ་དུ་དེ་ང་ལ་འོ་མ་ཅིག་དང་ལྐོག་བུ་འགྲོ་བཤད་ཅིག་ར། སྟེང་ར་དེ། རྒྱབ་ནས་སླེབས་པའི་ཤ་ནི། སོ་སོ་སོ། སོ་སོ་སོ། ད་དེ་རིང་སོ་སྔོ་བར་ད་རླུང་རྟ་རླུང་རྟ་དར་སྐོར་ད། རླུང་རྟ་དར་སྐོར་ད། ད་དེ་ང་ཚོ་ཚང་མ་དེ་སྒུག་དེ་ད། སྐོར་ར་ག་ཚོད་རྒྱབ། སྐོར་ར། ག་འགྲོ་ཡོད་དེ། སྐོར་ར་ག་ཚོད་ན་སྐོར་ར། ད་དེ་ཚོགས་པ་འགྲོ་མ་གཏོགས་རེད། གསུམ་བཞི་བྱ་ལྔ་བྱ་གི་བསམ། གསུམ་ད་དེ་ཚ་ཚ་ནས་ཕི་ལི་ན་བླུག་ཡ་ར། ད་སྐོར་ར་ཧ་མ་གསུམ་ཡིན་ན་བཞི་ཡིན་ན་ཅིག་རྒྱག་འོ་ཟེར་གང་ལྟར། དེ་ཨ་མ། ཨོ་མ། སོ་སོ་སོ་སོ། དེ་ན་ང་ཚོ་འོ་མ་ཚང་མ་དེ་ལ་བཤད་དེ་ཡོད། ག་ཅི་ན་ཕ་མེ་བསང་ནང་བླུགས་ན་ཡང་ང་ཚོ་མེ་ཚང་མ་ཤི་འགྲོ་འདུག་ར། ད་ལྟ་དེ་འོ་མ་དང་ཞོ་རིགས་དེ་ཚོ་ཡོད་ཚང་མ་དེ་ནང་བཤད་དེ་ཤ། ག་ཅི་ན་ཕ་ཆུ་ཚ་དེ་དེ་བསང་བཏང་དེ་ར་འོན་ཅི་ཙ་ནི་དཀའ་ལས་ཁག་པོ་དང་དེ་ཤི་འོ་མ་དང་ཞོ་ཚང་མ་དེ་ཤ་ཤི་ར། དེ་འོ་མ་ཚང་མ་དེ་མ་འགྲོ་རུ་དེ། ད་བྱིན་རླབས་ནང་བྱིན་རླབས། ཨ་དེ་སོ་སོ་སོ་རླུང་རྟ་ཐམས་ཅད་རབ་གནས་བྱེད་ཀྱི་ཡོད་ར། དེ་ཚང་མ་གནས་འདི་ཡོད་རེད། ཚེ་རིང་དང་ང་ཚོ་ཞིག་དེ་དུ། ཨ་དེ་ང་ཚོ་རོང་པོ་སྤྲུལ་སྐུ་བླ་མ་ལ་འོ་ར། ད་ཏིས་ཀྱི་ནས་ཕེབས་འགྲོ་ཡ་རེད་ཤི་ཡ། ད་མི་མང་ཚང་མ་ཡར་ལངས། ཨ་ནི་ད་དེ་རིང་ཧ་ཅང་སྒོར་གཞས་འཁྲབ་ཀྱི་ཡོད་ས་རེད། ནམ་རྒྱུན་ཡིན་ན་ལོ་རྟག་པར་ཞེས་སྒོར་གཞས་ཅིག་ལྟ་ཡོད་རེད། ད་འཁྲབ་ཀྱི་ཡོད་མེད་ད་ལྟ་ཧ་གོ་མི་འདུག་དེ་ཚེ་འཁྲབ་ཀྱི་ཡོད་ན་ངས་བལྟས་མ་ན་མ་འཁྲབ་ན་ཁྱད་ཆེ་ཡོད་མ་རེད། ད་དེ་ཚང་མ་ཚར་ཚར་ཏེ་ད་ཅི་འདི་ག་གཏོར་མ་དང་ཨ་ནི་ཨ་རག་དང་འོ་མ་མང་པོ་མཆོད་པ་བཤམས་བཞག་ར། དེ་ཚང་མ་ང་ཚོ་ད་ཅི་པའི་གསུར་བཏང་ས་ཅིག་དང་འདི་ན་མར་བླུགས་ས་རེད། ཨ་ནི་ཡང་འདི་འགྲོ་རེད། ད་དེ་རིང་ག་ཅི་ཧང་སང་སྐྱིད་པོ་བྱུང་སོང་ཡ། དེ་བསང་གསུར་བཏང་ག་དེ་འཛམ་གླིང་སྤྱི་བསང་དུས་ཆེན་དེ་ཡག་པོ་འཁྱེར་ར་བྱེད་པར་བྱེད་གནང་ར། ཡ་ཡ་ད་ང་ཚོ་ད་ལྟ་རླུང་རྟ་ལྟ་ག་འགྲོ་ཡ་ལ་ནི་ཏིས་ཅིན་ཡར་སླེབས་ར་ཏིང་ཏིང་ཆུ་བོ་ཁྱེར་གནང་ཡ། ད་ལྟ་ང་ཚོ་རླུང་རྟ་དེ་ལེན་ཟེར་ར། ད་ཡར་རླུང་རྟ་ལྟ་ག་འགྲོ་དུས་ང་ཚོ་རྒྱབ་ལ་དེ་མི་མང་དེ་ཚོ་མང་པོ་སླེབས་ཏེ་ཤི་ཡ། ད་དེ་རིང་འཚང་ཁ་ཡོད་རེད་ལས་མི་མང་པོ་ཡོད་ར། ད་ང་ཚོ་རླུང་རྟ་ལྟ་ནི་ཏིས་ཅིན་ནི་མ། ང་རང་ཚོ་ག་ལ་གཞིས་ཆགས་ལྡི་ལི་ལ་མར་འགྲོ་འགྲོ་ཡོད་ར། དེ་རིང་ང་ཚོ་མར་པར་ཊི་འགྲོ་ལ་དགོས་ར་ད། ཁ་ལག་ད་ནི་དམིགས་བསལ་འགྲོ་ཡོད་རེད། སོ་སོ་སོ་ནང་ནས་གསོལ་ནས་ཁྱེར་སླེབས་དགོས་རེད། ད་ནི་ཆ་འདི། གནམ་གཤིས་འདི་འགྲོ་ཞིག་འདུག་སྨུག་པ་འགྲོ་ཁྲིད་དེ་ཞིག་ཡ་ཡ་ནི་དུས་ཀྱི་དུས་ཀྱི་ཆོས་གོ་སོང་། ཨ་དེ་མི་མང་ཚང་མ་ཡ་རླུང་རྟ་ལྟ་ག་སླེབས་ཤིག་དེ། ཨོ། སྨུག་པ་དེ་ཡག་པོ་མཐོང་མི་འདུག་ད་དེ་ང་ཚོ་རླུང་རྟ་དེ་ག་ལ་ལྟ་ཡ་ཡ་ཕའི་ནལ་ལི། ཁོ་ཚོ་སྒང་ལ་མི་གསུམ་ཙམ་དང་ང་ཚོ་འདི་ནས་ཡར་པཱས་སྤྲད། དེ་ད་རླུང་རྟ་དཔེ་མང་པོ་རེད་ད། ད་ལོ་ནམ་རྒྱུན་ནས་རླུང་རྟ་ནི་མང་ཉུང་མེད། ད་ད་ལོ་བཀག་འགྲོ་ཅིག་བྱེད་ར། ཚང་མ་ལ་དེ་བཀག་ད་ཧང་། འཛམ་གླིང་སྤྱི་བསང་འཁྱེར་བ་ལ་དུས་ཆེན་ཁྱད་པར་ཅན། ང་ཚོ་རྟག་པར་དེ་སླེབས་ཐུབ་མི་འདུག་ད་དེ་རིང་དུས་ཆེན་ཁྱད་པར་ཅིག་ལ་ནི་ང་ཚོ་རླུང་རྟ་མང་པོ་དཔེ་ཉོས་ར། ང་རང་འགྲོ་ཡིན་ན་དེ་ཕལ་ཆེར་15 20ཙམ་ད་ཡོད་ས་རེད། འདི་འགྲོ་ཡོད། དེ་ག་ལ་ཁོང་ཚོ་འཛེགས་དེ་ད་དེ་ང་ཚོ་འདི་ནས་ཡ་ཁོང་ཚོ་ལག་པ་སྤྲད་ར་ནི་ཁོང་ཚོ་སྒང་ནས་བཏགས་བྱས་ས་རེད། ཁོ་ཚོ་མར་གཡུག་ར་ནི་ང་ཚོ་འདི་ནས་མར། ད་ཟ་ཡི་འདུག་དོམ་འགྲོ། དོམ་འགྲོ་ཟ་ཡི་འདུག་དེ་ཁོ། རྡོ་རྗེ་ལ་ཡོད་དུ་གཏོང་མ། ང་ད་འོ་ལ་ཡོང་། འདི་སེམས་མ། ཅ་ལོ་ཅ་ལོ་ཅ་ལོ་ལས། ཁོ་མ་འདི་འགྲོ་དེ། ད་ང་ཚོ་ཡར་གང་ང་ལྟ་ཡར་ད་ད་ཅི་ཅིག་འོ་ལྟ་སེམས་པ། ད་ང་ཚོ་ད་ལོ་རླུང་རྟ་མང་པོ་ཡོད། དེ་ཅི་ཟ་ནི། དེ་སྐོར་གི་འདུག་ནམ་རྒྱུན་ན་རླུང་རྟ་ཧང་སང་ཡོད་མ་རེད། ད་ད་ལོ་དེ་ཅི་མང་པོ་ཉོས་བྱས་པ། དེང་དེང་བྱེད་སྒོ་དེ་བཞིན། ང་དེ་རླུང་རྟ་པཱས་སྤྲད་ཉོས་དེ་རླུང་རྟ་དཔེ་མང་འདུག་ཅལ་དོ་ཅལ་དོ་ཅལ་དོ་ལས། དེ་ད་ང་ཚོ་རླུང་རྟ་ལྟ་ཟེར་ར། ད་མར་འགྲོ་ཡིན་ང་ཚོ་ད། མར་འོག་ལ་ཕལ་ཆེར་སྒོར་གཞས་འཁྲབ་དུས་འོ་དེ་མར་འགྲོ་ར་ནི་ཁྱེད་རྣམ་པ་བསྟན་གོ། ད་དེ་རིང་རླུང་རྟ་ཧང་སང་ཡག་པོ་ལྟ་ར་ཟེར་ར། ཨ་ནི་ཧང་སང་སྐྱིད་པོ་བྱུང་སོང་ད་དེ་རིང་ཉིན་མོ་དེ་ཡ། འཛམ་གླིང་སྤྱི་བསང་ཆེན་དུས་ཆེན་ལ་འོ་ར་ཚེས་པ་15་ཏག་ཏག་འཁེལ་འདུག་ར། ཨ་ནི་གཟའ་སྐར་མ་བའི་ཧང་སང་ཡག་པོ་འདུག་རླུང་རྟ་ལྟའི་དུས་ཚོད་རང་རེད་ཤག་ནམ་རྒྱུན་གཟའ་སྐར་མ་རུ་ལྟ་འོ་ར། དེ་རིང་ང་ཚོ་ཚེས་པ་15་ཏག་ཏག་ཆ་བཞག་འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རླུང་རྟ་ལྟ་ས་ཡི་ར་ད་ལྟ་རང་། ང་ཚོ་མར་འོག་ལ་ལོག་འགྲོ་ཡ་ར། ད་ཅི་ཚོགས་པ་ཚོགས་ས་ཞིག་ད་འོན་ཏེ་འགྲོ། ཨ་ནི་འདི་ལ་སྒོར་གཞས་འཁྲབ་ཀྱི་འདུག་མི་འདུག་ལྟ་ཡ་ར། འཁྲབ་ཀྱི་མེད་ན་ཨ་ནི་མར་ཁ་ཐུག་ང་ཚོ་གཞིས་ཆགས་ལོག་འགྲོ་ཡ་ར། ཨ་ནི་དེ་རིང་འདི་ལ་ཡང་ནི་ཧང་སང་སྐྱིད་པོ་རེད་ད་གཞིས་ཆགས་ལ་ཡོད། ཁ་ན་ན་ང་ཚོ་མར་འོག་ལ་འཛམ་གླིང་སྤྱི་བསང་ཞིག་ད་དེ་རིང་དུས་ཆེན་ཁྱད་པར་ཅན་ར། ཨ་ནི་འདི་ལ་ང་ཚོ་ཁ་ལ་གཞས་ཞབས་བྲོ་དང་ཨ་ནི་ཁ་ལག་དང་ཚང་མ་ཡོད་རེད། དམིགས་བསལ་ཡོད། ཁ་ལག་སྤྱིར་བཏང་ནམ་རྒྱུན་ནས་ང་ཚོ་འཛམ་གླིང་སྤྱི་བསང་ལ་ཡོད། གྲ་རྒྱས་པོ་ཡོད་རེད། ང་རང་ཚོ་གཞིས་ཆགས་ནང་ལ་འོ་ར། སོ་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 ནང་ནས་ཁ་ལག་ཨའི་ཊམ་གཅིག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 ་བཟོས་ར་འཁྱེར་སླེབས་དགོས་རེད། ཨ་ནི་དེ་རིང་ང་ཚོ་འདི་འཁྱེར་ར་མ་ས་ཁ་ཅིག་ན་ང་ཚོ་ཞོགས་ཀས་སྔ་པོ་ནས་ཐོན་ར་འདི་བྱས་ནས་ནི་དམིགས་བསལ་གྱིས་བཟོས་ར་མ་ས་ར། འོ་འདི་ལས་ནི་རྗེས་ནས་མར་སླེབས་ར་ནི་ཁ་ལག་ནང་མི་ཚང་མ་གཅིག་གཅིག་འཁྱེར་རེད། མི་ཚང་གཅིག་ནས་གཅིག་གཅིག་ཨ་ནི་ཁྱེད་རྣམ་པ་བལྟས་འོང་ཁ་ལག་ག་རེ་ག་རེ་ཡོད་མེད་ཡ་མར་སླེབས་ར་དེ་བཞིན། འོ་འདི་ལས་ཡ་ཡ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད་ལ་ཡིན་ཚང་མ་ལ་ར་ཏིང་ཏིང་བྱེད་དགོས། དེ་ད་དེ་ལ་སོ་སོ་ཕེ་མི་ལི་ཡིན་ན་སྐྱིད་པོ་ཞིག་འདི་ཊའིམ་སི་པེན་ཌི་བྱེད་ར་མི་མང་པོ་ཞིག་འདུག་འདི་ལ་དགོང་མོ་ཁོ་རང་ཚོ་དེ་ཁ་ལག་སྤྲད་ད་འགྲིག་གི་འདུག་ང་ཚོ་མ་ད་ང་རང་ཚོ་ཚོགས་པ་ཁོ་ཚོ་དེ་རིང་གྲ་སྒྲིག་བྱེད་ཡོད་ར། ད་མ་འདྲེ་བས། ད་འདི་ལ་ཁ་ལག་ཤ་མེད་ཟེར་གི་རེད། पानी पियो पानी། དེ། ད་དེ་ལ་ཁ་ལག་ལན་འགྲིག་དེ་མི་མང་རྣམ་པ་དང་ནི་དགེ་འདུན་པ་རྣམ་པ་ད་དང་པོ་སྔོན་ལ་འགྲོ་ས་ཞིག་ར། ཨ་ནི་ང་ཚོ་ད་ད་ནི་མ་ཁ་ཐུག་འགྲོ་ད་ང་རང་ཚོ་ཚོགས་པ་ནས་ཚོགས་པ་ལ་ཡང་གོ་སྒྲིག་བྱེད་ས་ལ་ཁ་ལག་ཚང་མ་དེ་རེད་ར། ཡ་ཡན་ཏིས་ཅི་ནི་ང་ལས་ར་ལྟད་མོ་ར་ཁྱེད་རྣམ་པ། འདི། དེ་ལ་ཡང་ཁ་ལག་སྤྲད་དེ་ཞིག་དེ་ལའིན་བྱེད་ཡ་མི་མང་རྣམ་པ་དང་། གྲྭ་པ་འདུག་མི་མང་འདུག་ད་མང་པོ་ཞིག་འདུག་དེ། Bye bye, bye bye. 90 साल वाला आगे चला जाओ, 90 साल वाला। དེ་ལྐོག་གཏོང་གི་འདུག་ད། ལྐོག་ཆུང་ཆུང་འདུག་ཡ་མ་ལི་ར་སྟེང་ར་ང་ཚོ་གཞིས་ཆགས་ལ་ཡང་འཛམ་གླིང་སྤྱི་བསང་སྲུང་བརྩི་འདི་ཞུ་ཡིན་མི་ཡ། ཁ་ལག་འདི་ཚོ་དེ་རིང་གྲ་རྒྱས་པོ་ལ་ས་མ་སྟེང་གོ། ཨ་རེ་རེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡག་པོ་ཞུ་ཆོག་ཡག་པོ་ཞུ་ཆོག་ཡ་ཡ་ཡ། ཡག་པོ་ཞུ་ཆོག་ཡག་པོ་ཞུ་ཆོག་ཁ་ལག་ཆེ་ཨ། བཀྲ་ཤིས་བདེ་ལེགས། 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 ཡ་རྒྱལ་པོ་ལགས། བཀྲ་ཤིས་བདེ་ལེགས། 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 ཨ་ཏྲེ། ཨ་ཏྲེ། ད་ཁ་ལག་ཟ་དུས་ཁ་ལག་ཞལ་ལག་ཨོ་དེ་ད་ནི་མོ་ཟ་ཡ་མི་འདུག་དེ་ག་རེ། པི་ཛ་རེད། ག་རེ། དེ་ད་ང་ཚོ་ད་ཁ་ལག་ཟ་ཡ་དུས་ཚོད་ཁེལ་རེད་དེ། ད་ཁ་ལག་ཨའི་ཊེམ་ཡག་པོ་ཅིག་70 80 ཙམ་ཡོད། ག་ཅི་ན་ང་ཚོ་མི་ཚང་སྐོར་70 80 ཙམ་ཡོད་ར། འདི་བྱས་ཙང་ཨའི་ཊེམ་སྐོར་མི་ཚང་གཅིག་གཅིག་ནས་ཁ་ལག་ཨའི་ཊེམ་གཅིག་གཅིག་ད་ཡོད་ཤག་ར། འདི་བྱས་ཙང་ནི་ཧང་སང་མང་པོ་རེད། ད་ལྟ་བར་དུ་པར་ཊི་ལ་བ་དང་གྲ་རྒྱས་ཤོས་འགྲོ་རེད་གསུང་གི་འདུག་ཡ་ང་རང་བ། འདི་ང་ཚོ་ཨ་ཅག་སྒྲོལ་མ་ལགས་ང་རང་གྲོགས་པོ་ནི་དེ་གི་རེད་ཞིག་མི་འདི་ཚོའི་བསམ་བློ་བཏང་། ད་ཟ་བ་རེད་དེ་རིང་། ངས་ཚང་མདོ་ལ་ཕེབས་སོང་། ད་ཟ་སུ་ལ། མི་རམ་ན། ང་ཚོ་ཡང་དུས་ཚོད་ལ། ང་ལ་མ་ད་པ་ཞེ་སར་མི་འགྲོ་འདིར། དེ་གཅིག་དེ། ཟ་ངེས་གཅིག་དེ་དེ་ཨ་མ་དེ་ཤ་ཤ། ཟ་ཆོག་མ་རེད། ཟ་ཆོག་མ་རེད་ཨ་ནི་མོ་མོ། དེར་ཅི་ལ་མི་ཨ་ཙི། ཁོང་ཀོ་སོ་ན་གོང་ད་གོང་ད་ནི་ཤོས། ཝེ་ཝེ། ཀྲོ་ན་ལུ་ཀ་ཆེ་གི་ར། ད་ཉག་ས་ར་ས་ར། ང་ཚོ་བཟང་པོ། བཟང་པོ་བྷའི། བཟང་པོ་བྷའི་ཇཱན། བཟང་པོ་བྷའི་ཇཱན་རེད་བྷའི་ཇཱན། ཡ་ཡ་ད་ང་རང་ཁ་ལག་ཟ་རེད་ད་ཡ་བི་ཌིའོ་མང་པོ་ཟིན་ན་ང་རང་ཁ་ལག་ཟ་ར་ཟ་མ་ཡ་ཡ་ནི་རྗེས་ནི་ཏིང་ཏིང་ཤེ་གོ་བརྙན་ཐུང་འདི་སྤྲོ་བོ་བྱུང་ཡིན་ལ་རེ་བ་ཡོད་ཚང་མ་ལོ། ལགས་སོ། ད་ལྟ་ང་ཚོ་ཕའི་ནལ་ལི་དེ་ལྡི་ལི་ལ་མར་སླེབས་ཟེར་ར་ང་རང་ཚོ་གཞིས་ཆགས་ནང་དེ་རིང་ཁ་ལག་ཨང་སང་ཡག་པོ་ར། ཨ་ནི་ད་ཅི་གོང་དུ་ངས་ཁ་ལག་ཅིག་བརྙན་ཐུང་ཁ་ཤས་ཤིག་བཟོས་ར་དེ་ཁྱེད་རྣམ་པ་མཐོང་ཡོད་ཀྱི་རེད། ཨ་ནི་དེ་རིང་ང་ཚོ་དེ་ད་པར་ཊི་ལ་ན་འགྲོ་གོ་ར་འཛམ་གླིང་སྤྱི་བསང་དུས་ཆེན་ཁྱད་པར་ཅན་ཆགས་ཡོད་ར། ཨ་ནི་ཁ་ལག་ཟ་ཡ་ར་ཨ་ནི་དེ་ཕྱི་ནས་ཏིང་ཏིང་བྱུང་ར་ཁ་ལག་ཟ་ཟེར་ནས་ག་རེ་བྱེད་དགོས་ཡ་ང་རང་ཁ་ལག་སྟེར་བ་ར་ག་རེ་ཟ་ཡིན་མེད་ཡ། དེ་ང་རང་ཁ་ལག་ནམ་རྒྱུན་ནས་ནི་གཞན་མང་པོ་ཟ་ཡི་མེད། ཨ་ནི་ཅི་ཀིན་བྱས་ཨ་ནི་དཱལ་གཅིག་བྱས་ཞོ་ཨ་ནི་ཀྲིང་མོ་གཅིག་ཨ་ནི་ཆང་ཟན་ཉུང་ཉུང་གཅིག་ཟ་ར་ཨ་ནི་ད་ག་ན་རེད། ཡ་ཡ་ནི་དེ་ཁོ་རང་ཚོ་དེ་ཟ་རེ་ཞིག་དེ་ཚང་མ། ཡ་ཡ་ནི་དེ་ཕྱི་ནས་ཏིང་ཏིང་གི་བྱེད་སྒོ། འོ་ནི་དེ་རིང་བརྙན་ཐུང་འདི་ད་ག་རང་ད་མཇུག་བསྡུ་མེད་ར་ཨ་ནི་དེ་རིང་འཛམ་གླིང་སྤྱི་བསང་རེད། ཨ་ནི་ས་ཆ་ག་བ་ཡིན་ན་ད་ལྟ་འཛམ་གླིང་སྤྱི་བསང་དེ་ནི་བཏང་གི་ཡོད་རྒྱུ་ར། ཨ་ནི་ང་ཚོ་བས་ད་དེ་རིང་འོ་དེ་ལི་ལི་གྲོང་པ་ལ་འོ་ར། ཨ་འདི་ལ་འཛམ་གླིང་སྤྱི་བསང་བཏང་རེད། ཨ་ནི་ཁ་ལག་བས་ཧང་སང་ཨའི་ཊམ་ལ་འོ་ར། ཕལ་ཆེར་70 80 100་མ་ཟིན་ཟོས་ས་ར། ཁ་ཅིག་ལ་ན་ང་ཚོ་དེ་ལ་འོ་གྲོང་པ་འོ་ར་70 80་ཟོས་ར། ཨ་ནི་ཁ་ལག་སོ་སོ་སོ་གནས་ཀ་གཉིས་གསུམ་མ་དེ་ཁྱི་ལ་ཡོད་དམ་མ་མི་ཟ་ཅིག་ཨ་ནི་ཡར་མར་ཁྱོན་བསྡོམས་100་འགྲོ་ཆ་འགྲོ་འདུག་ར་ཨའི་ཊམ་འོ་འདི་རེད། ཨ་ནི་མཉམ་དུ་ད་རང་ཞོགས་ཀས་སྔ་པོ་དང་པོ་ཚོགས་ཁང་ནང་མ་འགྲོ་སྔོན་དུ་ང་ཚོ་ཡར་སྒང་ལ་དར་ལྕོག་ལྟ་ག་འགྲོ་ར་རི་སྒང་ལ། རི་སྒང་ལ་དར་ལྕོག་ལྟ་ག་འགྲོ་ཨ་ནི་རི་མགོ་སྤྲུལ་སྐུ་བླ་མ་དཔེ་མང་ཕེབས་ཤག་འདི་ལ་རླུང་རྟ་རབ་གནས་བྱས། ཨ་ནི་ཚང་མ་ཚར་ས་ནས་ང་ཚོ་ཡར་སྒང་སྒང་དེ་རླུང་རྟ་ལྟ་ག་འགྲོ་ཡིན་པ། ཨ་ནི་གཉིས་ནས་དེ་རིང་ཚེས་པ་15་ཆགས་ཡོད་ར། ཚེས་བཟང་དུས་བཟང་འཁེལ་ཤག་ཨ་ནི་ཧང་སང་སྐྱིད་པོ་བྱུང་སོང་ཡ་དེ་རིང་དུས་ཚོད་འདི་ར། འོ་འདི་ལ་ཡིན་ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལ་བརྙན་ཐུང་འདི་སྤྲོ་བོ་བྱུང་ཡ་ལ་རེ་བ་ཡོད། ཨ་ནི་ནེག་སི་ཝི་ལོག་ནང་མཇལ་ཡོང་ཚང་མ་ལོ། བཱའི་བཱའི།